ང་རང་ཚོ་ནམ་རྒྱུན་ད་ལྟ་ཅིག་བོད་ལ་ཡིན་ནའི་རེད། ཨ་ནི་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཆོས་པ་ཚོ་ཡིན་ནའི་རེད། ཅིག་ཆོས་འབྲེལ་ཟེར་དུས་ཙང་ནས་ཨ་ནི་ཅིག་གཟུངས་སྔགས་དེ་འདྲའི་བཏོན། ཆོ་ག་དེ་འདྲའི་བཏོན་བྱེད་དེ་ཅིག་འདུག་ག། ཨ་ནི་བོད་ལ་ཡིན་ནའི་ད་ཅིག་ཨ་ནི་གསུང་ཆོས་མི་ད་རྒྱས་པར་གནང་བའི་ཁ་ཐུག་ལ་ཨ་ནི་དགེ་ལུགས་ཕྱོགས་ནས་ཡིན་ན་ནི་ལམ་རིམ། ཨ་ནི་ཅིག་སྤྱིར་བཏང་ཨ་ནི་བཀའ་བརྒྱུད་རྙིང་མ་ཨ་ནི་ཚོས་ད་བློ་ལྡོག་རྣམ་བཞི་བྱས་ནས་བྱས་ད་དེ་འདྲ་གསུངས་བསྡད་ཀྱི་འདུག་ག། ཡག་པོ་ད་ཞེ་དྲག་རེད་པ་ད། ལོ་བརྒྱ་ཕྲག་མང་པོའི་རིང་ལ་ཡ་མི་མང་པོ་ལ་ཕན་ཐོགས་བྱུང་ཡོད་རེད། ད་ང་རང་ཚོ་དེ་སྔ་བོད་ལ་ཡ་ཅིག་སངས་རྒྱས་པའི་ཆོས་མ་འདུག་སེ་འགྲོ་སྟངས་འདི་གང་ཟག་སྒོས་བཙན་ཟེར་ཡ་དེ་གཙོ་བོ་ཆགས་ཤག། བསྟན་པ་སྤྱི་བཙན་ཟེར་ཡ་དེ་ཐོག་ལ་ཡ་ང་ཚོ་ལྷོད་ཡངས་བཏང་ཤག། ཤེས་སོང་ང་། ཅིག་བླ་མ་སྐྱེས་ཆེན་མི་དམ་པ་ཚོས་ཅིག་གསུང་ཆོས་གནང་པའི་ཁ་ཐུག་ལ་ཡ་ཨ་ནི་ངས་ཞུ་ཡ་དེ་རེད། ཅིག་བློ་ལྡོག་རྣམ་བཞི་ཨ་ནི་སྐྱེས་བུ་གསུམ་གྱི་ཅིག་ལམ་རིམ་དེ་འདྲའི་ཅིག་གི་ད་བསྡུས་བསྡུས་བྱས་མར་གསུངས་ནས། གཞི་དངོས་པོའི་གནས་ཚུལ་བདེན་གཉིས་ཀྱི་རྣམ་གཞག་གཏན་ལ་ཕབ་ཡ། ཨ་ནི་དེ་དང་འབྲེལ་བའི་བདེན་བཞིའི་རྣམ་གཞག་གཏན་ལ་ཕབ་ཡ། འོ་དེ་འདྲ་བྱས་ནས་གསུང་ཡ་དེ་དཔེར་ན་ལམ་རིམ་ཆེན་མོའི་ནང་ལ་ཆ་བཞག་ནས་བདེན་བཞི་དེ་སྐྱེས་བུ་འབྲིང་གི་ཁ་ཐུག་དེ་ཉུང་ཉུང་ཞིག་གསུངས་བཞག་མ་གཏོགས་གཞན་གསུངས་མི་འདུག་ག། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་དེ་སྔ་བོད་ལ་ཨ་ནི་དེའི་སྔོན་འགྲོའི་ཐོག་ནས་ཨ་ནི་རྐང་ཨ་ནི་སྔགས་ཀྱི་ཅིག་དབང་བྱིན་རླབས་དེ་འདྲ་གནང་ཡག་དེ་ཨ་ནི་གཙོ་འདོན་རུ་བྱས། ང་རང་ཚོས་ཅིག་ཆོས་པ་ཚོས་ཅིག་ཆོས་ཉམས་ལེན་བྱས་ཟེར་ལབ་དུས་ཅིག་ལྷ་ཡི་རྣལ་འབྱོར་ཅིག་བཏོན། ཨ་ནི་སྔགས་བགྲངས། དེ་འདྲའི་ཅིག་གི་ཐོག་ནས་འགྲོ་བསྡད་ཡག་ཅིག་ཆགས་འདུག་ག། ས་དེ་འདྲ་ཡིན་དུས་ད་ང་རང་ཚོ་ད་དུས་རབས་21པའི་ནང་སླེབས་ཡོད་རེད། འཛམ་བུ་གླིང་འཁྲུག་པོ་དེའི་ནང་ལ་འཁྲུག་ཆ་དོད་པོ་དེའི་ནང་ལོགས་ལ་ཡ་སངས་རྒྱས་ཀྱི་ཆོས་དེ་རི་ཁྲོད་པ་གཅིག་གིས་ཉམས་ལེན་བྱེད་བསྡད་ཡག་གི་ཨ་ནི་བསྟན་པ་སྤྱི་བཙན་ཕར་བཞག་གང་ཟག་སྒོས་བཙན་གྱི་འདུག་སེ་འགྲོ་བསྡད་ཡག་དེ་བྱས་པ་ཡིན་ན་འདང་གི་མི་འདུག་བསམ་ང་དེ་དྲན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ངས་ནམ་རྒྱུན་ད་ཅིག་ཆོས་བཤད་དུས་ཙང་ནས་ཨ་ནི་སྔོན་ལ་ནང་ཆོས་ངོ་སྤྲོད་བྱས། ནང་ཆོས་ངོ་འཕྲོད་ནས་ཨ་ནི་གཞི་ནས་ད་ཅིག་སྟན་ཐོག་གཅིག་ལ་ཉམས་སུ་ལེན་ཡག་སོགས་ལ་བྱས་པ་ཡིན་ན་ཨ་ནི་གང་ཟག་སྒོས་བཙན་དེ་ཚོ་འབྲེལ་བ་ཡོད་རེད། ཡིན་ནའི་ད་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱས་ཡིན་དུས་ཙང་ནས་བསྟན་པ་སྤྱི་བཙན་བྱས་ནས། མདོར་ན་བཀའ་འགྱུར་བསྟན་འགྱུར་གྱི་པོ་ཏི་300་དེ་ཡི་སྟེང་གི་ད་དོན་དག་ཚུར་སྡོམ་བརྒྱབ་ནས་ད་སངས་རྒྱས་ཀྱི་ཆོས་ངོ་འཕྲོད་དགོས་ཡ་ཅིག་གལ་ཆེན་པོ་འདུག་ག། བྱས་ཙང་ངས་ད་ཞེ་དྲག་ཤེས་ཀྱི་ད་མེད་དེ། ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་ད་བསྟན་པ་སྤྱི་བཙན་གྱི་ཐོག་ནས་སངས་རྒྱས་ཀྱི་ཆོས་ངོ་འཕྲོད་ཡ་ཅིག་བྱས། ཨ་ནི་བྱེ་བྲག་གི་ཨ་ནི་ཅིག་ད་སོ་སོ་སྒེར་གྱི་མི་ད་ཅིག་བསམ་བློ་བཏང་རོགས་དེ་འདྲ་ལ་ཡ་ཨ་ནི་གང་ཟག་སྒོས་བཙན་གྱི་མི་ལྷ་ཡི་རྣལ་འབྱོར་དེ་འདྲ་གི་ཐོག་ནས་ཕྱིན་པ་ཡིན་ན་ཨ་ནི་འགྲིག་པ་རེད། གང་ལྟར་འདུག་ལྟོས་དང་། བཀའ་འགྱུར་པོ་ཏི་100ལྷག་ནང་ལོགས་ལ་མདོ་སྡེའི་ཕྱོགས་དང་རྒྱུད་སྡེའི་ཕྱོགས་ཅིག་ཡོད་རེད། མདོ་སྡེའི་ཕྱོགས་དེ་ཡི་དེ་བསྟན་པ་སྤྱི་བཙན་ཞེས་གསུངས་ཤག། དཔེར་ན་ཤེར་ཕྱིན་གྱི་མདོ་དེ་ཡི་དེ་གང་ཟག་སྤྱི་བཙན་ཞེས་གསུང་གི་ཡོད་རེད། མ་རེད། བསྟན་པ་སྤྱི་བཙན་བྱས་ནས་གསུངས་ཡོད་རེད། ད་རྒྱུད་སྡེའི་ཕྱོགས་དེ་ཡི་དེ་བཅོམ་ལྡན་འདས་དགེ་སློང་གི་རྣམ་པ་ལ་བྱས་ནས་ཡོངས་གྲགས་བྱས་ནས་གསུངས་བཞག་པ་ཕལ་ཆེར་ཡོད་མ་རེད། མང་ཆེ་གང་ཟག་ལས་དག་ཅིག་གི་ངོ་ལ་སྟོན་པ་ཐུབ་པའི་དབང་པོ་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་ཤར་ནས་ཨེ་ནི་གསུངས་བཞག་པ་ཞིག་འདུག་ག། དེ་གང་ཟག་སྒོས་བཙན་རེད་གསུངས། དཔེར་ན་ཤེར་ཕྱིན་གྱི་མདོ་དེ་ཡི་དེ་ཨེ་ནི་བྱ་རྒོད་ཕུང་རི་ལ་ཡ་ལྷ་དང་མི་དང་ཨེ་ནི་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡིད་རངས་ཏེ་གསུངས་པ་ནང་བཞིན་གྱི་གདུལ་བྱ་རྒྱ་ཆེན་པོ་བྱས་ནས་འདུག་ག། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་བདེན་བཞིའི་ཆོས་འཁོར་གསུངས་པའི་ཁ་ཐུག་ལ་ད་དཔེ་གང་ཟག་མང་པོ་བྱས་བྱས། ཨེ་ནི་ཡོངས་གྲགས་ཀྱི་ཨེ་ནི་བཀའ་བསྡུ་གནང་ནས་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཨེ་ནི་འོ་ད་དེ་ག་ས་དེ་ཡུལ་ཝཱ་ར་ཎ་སི་ལ་ཡ་ཐོག་མར་གསུངས་བཞག་པའི་བདེན་བཞིའི་ཆོས་འཁོར་དེ་དེ་ལོ་རྒྱུས་ནང་ལ་འཁོད་བསྡད་མཁན་ཅིག་བྱས། ད་ཤེས་རབ་སྙིང་པོ་བྱས་ནས་དེ་བྱ་རྒོད་ཕུང་རིར་གསུངས་བཞག་པ་དེ་ཡོངས་གྲགས་རང་ཕལ་ཆེར་ཆགས་མི་འདུག་ག། ནང་གསེས་ཀྱི་ཡང་ མ་གཞི་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་གསུངས་པ་ནང་བཞིན་གྱི་གདུལ་བྱ་རྒྱ་ཆེན་པོ་མིའི་གདུལ་བྱ་མང་པོ་ཞིག་ཡོད་རེད་དེ། ཡིན་ནའི་ཡོངས་གྲགས་ཆགས་མི་འདུག་ག། ས་འདི་འདྲ་ཡིན་དུས་ཙང་ནས་སྔར་ཨེ་ནི་ད་ཀླུ་སྒྲུབ་ཡབ་སྲས་ཀྱི་ད་གོང་ནས་བྱས་ནས་དུས་ད་ལྟ་བར་དུ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་བཤད་བསྡད་ཡག་ཅིག་དུས་ད་ལྟ་བར་དུ་ཡོད་རེད་པ། དེ་ཨེ་ནི་ཡོངས་གྲགས་བྱས་ནས་ཨེ་ནི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཨེ་ནི་ཤེར་ཕྱིན་གྱི་མདོ་དེ་གསུངས་བཞག་པ། བྱ་རྒོད་ཕུང་རི་ལ་ཤེར་ཕྱིན་གྱི་མདོ་གསུངས་པ་དེ་ཚོའི་གྲས་དེ་དེ་འདྲས་ཀྱི་ཕ་ལོ་རྒྱུས་ནང་ལ་འཁོད་མེད་པའི་བཟོ་ཞིག་འདུག་པ། ཨེ་ནི་ལྷག་པར་དུ་ཡ་ཨེ་ནི་གསང་སྔགས་ཀྱི་ཆོ་ག་དེ་དེ་བས་ཀྱང་ནས་ཨེ་ནི་ནང་པ་སངས་རྒྱས་པའི་ཆོས་མ་རེད། དེ་མུ་སྟེགས་པའི་ཆོས་འདྲེས་ཤག་བྱས་ནས་སྔར་ཡིན་ནའི་རྒྱ་གར་ནང་ལ་ཡ་དེ་འདྲས་ཀྱི་ད་གླེང་གཞི་མང་པོ་བྱུང་བསྡད་པ་རེད། ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་གསང་སྔགས་ཀྱི་ཆོས་ལ་དཔེ་ཞེ་པོ་ཅིག་གི་ད་ག་ཟེར་རེད། དར་སོ་ཆེན་པོ་བྱས་བྱས་རེད་པ། ཨེ་ནི་ད་གསང་སྔགས་ལ་ཨེ་ནི་རྡོ་རྗེ་སློབ་དཔོན་གལ་ཆེན་པོ་རེད། ཨེ་ནི་བླ་མ་གལ་ཆེན་པོ་ཆགས་པ་རེད། ཨེ་ནི་བླ་མའི་ཨེ་ནི་ཅིག་གི་བསྟན་པ་སྤྱིའི་རྣམ་གཞག་ངོ་སྤྲོད་བྱས་ནས་གཞི་བརླིང་པོ་གཅིག་གི་ཐོག་ནས་མར་གཞི་བཏིང་ཡག་ག་གེ་མེད་པ་བྱས། ཨེ་ནི་རང་རང་གི་ད་བླ་མ་བརྒྱུད་པའི་ཐོག་ནས་མར་འདུག་ཅིག་གསུངས་བཞག་པ་ཆགས་ཡིན་དུས་ཙང་ནས་ཨེ་ནི་བར་སྐབས་བ་ད་ཕྱི་རྒྱལ་གྱི་བོད་ལ་ལྟ་སྐོར་ཡོང་མཁན་དེ་འདྲས་ཀྱིས་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་དེ་སངས་རྒྱས་པའི་ཆོས་ངོ་མ་མ་རེད། དེ་བླ་མ་ཡི་ཟིམ་ཟེར་ནས་བླ་མའི་ཆོས་ལུགས་རེད་ཟེར་ནས་ད་འདུག་སེ་བཤད་བསྡད་ཡག་ཅིག་བྱུང་བ་རེད། ཤེས་སོང་ང་། ས་དེའི་དེ་ད་གང་ལྟར་ང་རང་ཚོས་དེ་སྔ་བོད་ལ་ཡ་མི་ད་བཤད་གྲྭ་ཆེན་པོ་དེ་ཚོའི་གྲས་ད་རིས་སུ་མ་ཆད་པའི་ཨེ་ནི་བཤད་གྲྭ་ཆེན་པོ་དེ་ཚོའི་གྲས་ཀྱིས་ད་བསྟན་པ་སྤྱིའི་རྣམ་གཞག་དངོས་གནས་དྲང་གནས་ཀྱི་ཕ་གི་ཧ་ལོ། བསྟན་པ་སྤྱིའི་རྣམ་གཞག་གཏན་ལ་ཕབ་བྱས་ཡོང་གི་ཡོད་རེད། རེད་མ་གཏོགས་གཞན་ང་རང་ཚོ་མང་པོ་ཅིག་ད་གང་ཟག་སྒོས་བཙན་ཁོ་རའི་ཐོག་ལ་མར་ཕྱིན་བྱས་ཨེ་ནི་བླ་མ་ཡི་ཟིམ་ཟེར་ཡག་ཅིག་ཆགས། ཨེ་ནི་བླ་མ་རེ་རེ་ཆོས་ལུགས་རེ་རེ་དང་ལུང་པ་རེ་རེ་བླ་མ་རེ་བླ་མ་རེ་རེ་ཆོས་ལུགས་རེ་ཟེར་ཡག་ཅིག་ཨེ་དེ་ཆགས་ཡོང་གི་ཡོད་རེད། ཤེས་སོང་ང་། ཨེ་དེ་འདུག་བྱས་ནས་ཨེ་ནི་བླ་མ་རེ་རེ་དབུ་ཞྭ་ཡི་མི་འདྲ་རུ་ཅིག་བཞེས། ཨེ་དེ་ཅིག་གི་མི་འདྲ་མི་འདྲ་རུ་ཅིག་གནང་བྱས་ཨེ་དེ་འདྲས་ཀྱི་ཐོག་ནས་དེ་སྔ་རྒྱ་གར་ལ་མེད་བསྡད་པ་ཅིག་གི་བོད་ལ་ཡ་ཨེ་ནི་བསྟན་པ་སྔ་དར་གྱི་སྔ་འགྱུར་རྙིང་མ། ཨེ་ནི་བསྟན་པ་ཕྱི་དར་གྱི་ཨེ་ནི་བཀྲ་ཤིས་བདེ་ལེགས། གྲོགས་པོ་གྲོགས་པོ་གྲོགས་པོ། ངས་ནམ་རྒྱུན་གྲོགས་པོ་རྐང་མགྱོགས་ཟེར་གྱི་ཡོད། ཁོ་རང་སྔས་མ་ནས་རྐང་པ་མགྱོགས་མགྱོགས་རེད། ད་ངས་མི་ལ་ཕར་རྐང་མགྱོགས་རྐང་མགྱོགས་ཟེར་ལབ་ནས་ད་ང་རང་ལས་འཁོར་བྱས་ད་ང་རང་རྐང་མགྱོགས་ཆགས་ཤག་ད། ཨོ་ཡ། བྱས་བྱས། ད་འོ། གང་ལྟར་ང་རང་ཚོ་ཨེ་ནི་བོད་ལ་ཡ་ད་ཅིག་གི་ཨེ་ནི་གསར་མ་ལ་ཡ་ཨེ་ནི་བཀའ་བརྒྱུད། ས་སྐྱ། ཨེ་ནི་ས་སྐྱ་ལ་ཆ་བཞག་ནས་ཨེ་ནི་ས་ངོར་ཚར་གསུམ། ད་ཨེ་ནི་ས་སྐྱ་མི་གདན་ས་གཙོ་བོ་རུ་དེ་གཅིག་བྱས། ཨེ་ནི་ངོར་ལུགས་གཅིག་བྱས། ཚར་ལུགས་གཅིག་བྱས། ཨེ་ནི་བཀའ་བརྒྱུད་ལ་ཆ་བཞག་ན་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་བྱས་ནས་ཨེ་ནི་མི་འདྲ་མི་འདྲ་མི་འདྲ་ཆགས་བྱས། ཨེ་དེ་སོ་སོ་སོའི་ད་ཅིག་བླ་སྤྲུལ་རུ་ཅིག་གཙོ་བོ་བྱས་འདུག་གསུངས་བསྡད་ཡག་ཅིག་མ་གཏོགས་བསྟན་པ་སྤྱི་དེ་ཐོག་ལ་ཏན་ཏན་འཐུས་ཤོར་བཏང་ཤག་ས་དེ་འདྲ་ཡིན་དུས་ད་དེ་འདྲའི་གི་འཐུས་ཤོར་ཕྱིན་བསྡད་པ་དེ། ད་ང་ཚོའི་སྔར་ལམ་ཡིན་ཟེར་འདུག་ཕྱིན་པ་ཡིན་ན་ནོར་འཁྲུལ་རེད་བ། རེད་དང་། ཉེས་པ་ལ་ཉེས་པར་མཐོང་ངམ། ཕྱིན་ཆད་ལེགས་པར་སྡོམ་མམ་ཟེར་ནས་འདུལ་བའི་ནང་ལ་གསུང་གི་ཡོད་པ། བྱས་ཙང་ཀ་ང་ཚོ་དེ་སྔ་ད་ནོར་འཁྲུལ་བྱུང་བསྡད་པ་འཐུས་ཤོར་ཕྱིན་བསྡད་པ་དེ་ཉེས་པ་ལ་ཉེས་པར་མཐོང་བའི་སྒོ་ནས་ད་ཕྱིན་ཆད་ང་ཚོ་ཡར་རྒྱས་གཏང་དགོས་པ་ཞིག་དང་ལེགས་བཅོས་གཏང་དགོས་པ་ཞིག་གལ་ཆེན་པོ་འདུག་ག། འོ་ད་བྱས་ཙང་དེ་འདྲ་ཡིན་དུས་ངས་དེ་འདྲ་གི་ཐོག་ནས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་མང་དྲགས་མ་སོང་ངས། Too long. ཨ་ཡེ།